ངའི་ཨ་མ་ལགས། ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གི་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་པའི་སྤྱན་ཆབ་བསིལ་བྱས་ནི་དེ་རོགས་བྱས། གྲོང་གསེབ་རེད་ཞེ་དྲག་གི་ཡོད་མ་རེད་དེ། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་དེ་བས་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་སློབ་སྟོན་རུ་ཟེར་དགོས་རེད་པས། ངོ་སྤྲོད་བྱེད་དགོས་རེད་པས། དང་པོ་དེ་ངའི་ཨ་མ་ཡིན། རེད་དང་། ཕྱིས་སུ་མི་བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆ་ཐོག་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་པ་རེད། ད་ངའི་པཱ་ལགས་ཡང་རླུང་ལངས་པ་བཞག་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ཤ་བཞེས་བྱས་འདུག་ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ཀ་ཚི་ལུ་འདུག་པཱ་ལགས་ཨ་རག་བྱུག་གི་རེད། ང་པཱ་ལགས་ཁྲིད་དེ་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་ཨང་བསམ་ང་འདུག་ཁྱི་དེ་འདྲས་ཀྱི་བདག་པོའི་འཁྲིས་ལ་བསྡད་བྱས་ཅིག་ཁ་ལག་སྒུག་བསྡད་ཀྱི་རེད་པ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག་ཨེ་ནི་འཛོམས་འཛོམས་ལ་ཡང་དགའ་པོ་རུ་བྱུང་ན་ངས་པཱ་ལགས་ཀྱི་ཨ་རག་ནས་ཉི་མ་གཅིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་བྱས་ང་ཤུད་ང་ཉལ་བཅུག་བྱས་ཙང་ཀ་ལ་ཡ་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། བྱས་ཙང་ཀ་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉལ་ཐ་འདྲ་ཐོག་ཐོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་གྲབས་མེད་འགྲོ་ད། ཅིག་ཉལ་ཐ་ཐོག་བཏང་ཡོད་ཟེར་པཱ་ལགས་ཟེར་ལབ་དུས་ཡ་ཞེ་དྲག་དགའ་པོ་སྐྱེ་མི་འདུག་ཨ་མ་ལགས་ལ་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་དེ་ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ཀ་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ། ཁ་ནས་བཤད་ཤེས་པ་གི་ཞིག་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ། བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ། དེ་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་དེ་འདྲའི་གི་པའི་ཚོར་བ་ཤུགས་ཆེན་པོ་ཡོད་དེ་ཞིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན་ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་བྱས་ད་དེ་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་པ། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད། ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་ཡང་དེ་ཡོང་གི་རེད། ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་ཧུར་ཐག་པ་ཐག་ཆགས་པར་ད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་དེ་ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་དེ། ཚེ་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་སོགས་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་དེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་སོགས་བྱེད་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཨ་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་བོད་མི་བཙན་བྱོལ་བ་དེ་ཡིན་དེ་མང་པོ་གང་ཡོད་མ་རེད་དེ། ཡིན་ནའི་ཅིག་ད་བོད་མི་རིགས་ཅིག་སྐད་ཡིག་གི་རྩ་བ་བྱས་པའི་ཨེ་ནི་ཅིག་ཆོས་དང་རིག་གཞུང་ཟུར་ཟའི་ཅིག་ག་འདྲ་བྱེད་བསྡད་པ། ཨ་ནི། སྐད་དང་ཡི་གེ་དང་ཆ་ལུགས་དང་མང་པོ་ཅིག་ཐོག་ནས་རྒྱ་དང་བོད་ཐ་དད་ཡིན་བསྡད་པ་དེ་དེ་ད་རྣམ་པ་གསལ་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་མཐོང་བསྡད་ཡོད་རེད། དེ་དང་ཆབས་ཅིག་བོད་མི་རིགས་ལབ་དུས་དངོས་གནས་ཅིག་བཟང་པོ་ཡ་རབས་བྱེད་བསྡད་མཁན་ཅིག་ང་དང་ཕྱི་རྒྱལ་མི་དེ་འདྲ་མང་པོ་དང་ཐུག་བསྡད་ཀྱི་ཡོད་རེད། མང་པོ་དེ་འདྲ་ཟེར་མཁན་བྱུང་། དེ་རྡ་རམ་ས་ལ། ཅིག་གི་བདུན་ཕྲག་གཅིག་གཉིས་འདྲ་བསྡད་པའི་རིང་འདི་སྐྱིད་ཤོས་བྱུང་། ཅིག་བོད་པའི་དཀྱིལ་ལ་ཡར་དུ་འདྲིས་བསྡད་དུས་ཙ་ནས་ཅིག་བོད་པ་ཚོ་རང་བཞིན་གྱི་འཛུམ་ཤིག་ཤིག་རུ་བྱམས་བརྩེ་ལྡན་པ་ཅིག་མི་འདྲ་ཞིག་འདུག་ཟེར་མང་པོས་ཟེར་གྱི་འདུག་བ། ཡང་ཉེ་ཆར་ང་འདི་ཞིག་ཐུག་སོང་། རྒྱ་མི་ཅིག་རྒྱ་ནག་ནས་ཡོང་བསྡད་པའི་ཅིག་གིས་ཁོས་འདི་འདྲ་ཟེར། ཐོག་མར་རྡ་རམ་ས་ལ་ཡོང་དུས་ཙ་ནས་འོ་ད་བོད་པའི་དཀྱིལ་ལ་འགྲོ་གི་ཡོད་རེད། ཅིག་རྣམ་འགྱུར་ག་རེ་བསྟན་འགྲོ་ཡོད་ན་བསམ་འདི་འདྲ་དྲན་བྱུང་ཟེར། དེའི་སླད་ནི་ཉི་མ་བཅུ་གྲངས་ཕྱིན་མེད་འགྲོ། བོད་པ་འདི་འདི་ཞེ་པོ་ཅིག་གི་པའི་ཅིག་གྲོགས་པོའི་རྣམ་འགྱུར་ཡོད་བསྡད་པ་འཛུམ་ཤིག་ཤིག་ཡག་པོ་ཞེ་པོ་ཞིག་འདུག་ ཅིག་ཁོ་རའི་བསམ་བློའི་ནང་ལ་ད་བོད་པའི་རྣམ་འགྱུར་སྡུག་ཅག་བསྟན་མི་ཡོང་ངས་བསམ་དེ་འདྲ་དྲན་སོང་སྟེ། འོ་ད་དེ་འདྲ་ཁྱོན་ནས་མི་འདུག་ཞེ་པོ་ཅིག་དགའ་པོ་བྱེད་ཀྱི། བྱས་ད་གང་ལྟར་བོད་མི་རིགས་ཟེར་ལབ་དུས་ཙང་ནས་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་རྒྱ་རིགས་ཀྱི་ནང་ནས་ཡིན་ནའི་ཅིག་གི་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་གི། ཁ་སང་དུ་བ་ང་ད་མདོ་སྨད་དུ་བ་ཅིག་ནས་ད་སློབ་གྲྭ་ཆེན་མོ་ཅིག་གི་ཕལ་ཆེར་ལན་གྲུ་སློབ་གྲྭ་ཆེན་མོ་ཡིན་ན་ཅིག་གི་གང་ལྟར་དགེ་རྒན་ཅིག་ཨ་མདོ་ཅིག་བོད་པ་ཅིག་ང་དེ་ཐུག་སོང་། འོ་བྱས། ཨ་ནི་ཁོང་ཚོ་དེ་རྒྱ་ནག་ནང་གི་སློབ་གྲྭ་ཆེན་མོ་དེ་འདྲའི་ནང་ལོགས་ལ་ཡ། ཨ་ནི་ད་རྒྱ་གར་ནས་ད་ང་ཚོས་དེ་བ་དེབ་དེ་འདྲ་བཟོས་བཞག་པ་དེ་ཚོའི་གྲས་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡ། ཁོ་དེབ་དེ་འདྲ་སླེབས་ཀྱི་ཡོད་པ་འདྲ་འདུག་ཨ། ཨོ་དེ་འདྲ་ལ་ད་དོ་སྣང་བྱེད་མཁན་ཅིག་གི་སློབ་གྲྭ་ཆེན་མོའི་མཁས་དབང་དེ་འདྲ་གིས་ཨོ་བོད་ཀྱི་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཉམ་དུ་འགྲོ་མཁན་གྱི་ཆོས་ཤིག་རེད་ཤག་བྱས་ནས་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ས། ཅེས་བོད་ཀྱི་ཆོས་ལ་ཡ་དོ་སྣང་རུ་ཞིག་སླེབས་ཡོང་དུས་ཙང་ནས་དེ་ཚོའི་གྲས་ཀྱི་ཁ་ཤས་ཡིན་ནི་བོད་ཡིག་བསླབ་ཡག་ལ་ཡ་འབད་རྩོལ་བྱེད་ཀྱི་འདུག་རྒྱ་མི་མཁས་དབང་དེ་འདྲ་དང་ཡུ་ནི་ཝར་སི་ཊི་པྲོ་ཕེ་སར་དེ་འདྲ་འོ་དེ་འདྲ་ཟེར་གྱི་འདུག་བྱས་ཙང་ད་ང་ཚོ་བཙན་བྱོལ་བ་ཆགས་ནས་རང་གི་ལུང་པ་བྲལ་བྱས། ཅིག་ང་ཚོ་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་མི་ཡུལ་ས་མཐའ་ལ་ཁྱབ་པ་ཟེར་བཟོ་འདྲ་ཅིག་ཡོད་རེད། རེད་དེ་ཡིན་ནའི་གང་ལྟར་ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་བོད་ཟེར་མཁན་དེ་ག་འདྲ་ཡིན་པ་དེ་གི་ད་ངོ་སྤྲོད་རུ་ཆ་ཚང་ཅིག་ང་ཚོ་བཙན་བྱོལ་དེ་གི་བྱེད་ཐུབ་པ་རེད། ཤེས་སོང་ཨ། བྱས་ནས་ད་ང་ཚོ་དངོས་གནས་ཅིག་ཆོས་རྒྱལ་ཅིག་མེས་དབོན་རྣམ་གསུམ་གྱི་གནས་བཟུང་བ་ཅིག་གིས་བོད་ཀྱི་སྔོན་གྱི་ཆོས་རྒྱལ་ལོ་པཎ་འོ་དེ་གི་གང་ལྟར་བོད་ཀྱི་རིག་གཞུང་མི་འདྲ་ཅིག་བོད་ཀྱི་ད་ཚུགས་ནས་ཡོད་བསྡད་པ་འདི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་པ་ཅིག་ད་ཅིག་ངོས་འཛིན་གསར་པ་ཅིག་ད་ཡོང་ཐུབ་ཡག་ཅིག་བྱུང་བསྡད་ཡོད་རེད་སོང་། ཆབ་སྲིད་ཐོག་ནས་བཤད་པ་ཡིན་ན་59ལོ་ལ་རྒྱ་མིས་དྲག་གནོན་བྱས་བྱས། ད་56ནས་ཟང་ཟིང་འདི་འགོ་ཚུགས་རེད། 56 57 58 ཨ་ནི་རྒྱ་མིས་དྲག་གནོན་ཤུགས་ཆེ་ཆེ་ཆེ་རུ་ཕྱིན། ཨ་ནི་དྲག་གནོན་འདི་བོད་ས་ཁུལ་ཡོངས་རྫོགས་ལོག་ལ་བོད་ཀྱིས་ཁྱབ་ནས་མཐའ་མ་59ལོ་ལ་ད་ལྷ་ས་ལ་ཡ་ད་ཟང་ཟིང་སོགས་རེད། ད་ངོ་རྒོལ་གྱི་རྣམ་པ་རུ་ཤུགས་ཆེན་པོ་ཞིག་ཐོན་བྱས། ད་རྒྱ་མིས་མཐའ་གཅིག་ཏུ་དྲག་གནོན་བྱེད་ཡ་རག་མ་འདུག་བསམ་ཤེས་ད་ག་གེ་མེད་པ་བྱས། འདུག་བྱས་ནས་ཨ་ནི་མཐའ་མ་དེ་བས་ན་ང་རའི་སྲོག་དེ་ད་ག་རུ་བྱེད་ཡོང་བསམ་པའི་བཟོ་འདྲ་ཅིག་དེ་ཡང་ད་1959ཟླ་བ་3པའི་ཚེས་པ་10ལ་ལྷ་ས་ཟང་ཟིང་འདི་བྱུང་བ་རེད་པ་ད། བྱས་ནས་ཨ་ནི་ཚེས་པ་10ནས་11 12 13 14 15 16 17བར་དུ་ད་ཉི་མ་ཁ་ཤས་དེའི་རིང་ལ་ཅིག་ངས་དེ་འབད་རྩོལ་ཤ་བྱས་པ་ཡིན། ཅིག་གི་ནུབ་གླིང་ག་ད་ཅིག་ལྷ་ས་མི་མང་གིས་མཚོན་པའི་གང་ལྟར་ཨ་ནི་ཅིག་ཆུ་བཞི་སྒང་དྲུག་ཁུངས་བྱས་ནས་མི་མང་པོ་ཞེ་པོ་ཅིག་གིས་ནུབ་གླིང་ག་བོད་སྐད་སྦྱོར་བ་བྱས། ད་དེ་དུས་56ནས་ཁམས་ལ་ཟང་ཟིང་བྱུང་། 57ལ་མདོ་སྨད་ལ་ཟང་ཟིང་བྱུང་། དེ་འདྲས་ཀྱི་རྐྱེན་པས་མདོ་སྟོད་སྨད་ནས་བོད་པ་མང་པོ་ཞིག་ལྷ་སར་འབྱོར་བསྡད་ཡོད་རེད། བྱས་ནས་ཨིན་ནོ། ཟླ་བ་3པའི་ཚེས་པ་10ལ་ཡ། ང་དེ་རྒྱ་མིའི་ད་བཅིངས་འགྲོལ་དམག་མིའི་ད་དམག་སྒར་ལ་ཡ། བོད་ཀྱི་དངོས་གནས་བྱས་ན་ཟློས་གར་ཅིག་འཁྲབ་ཡ་བྱས། ཨིན་ནི་ང་དེ་འགྲོ་ཡ་དང་པོ་ནས་གཏན་འཁེལ་བ་རེད། ད་འདི་ཨ་ནི་བོད་པ་ཚོས་ད་ཞེད་སྣང་བྱས། ཨའོ་ད་རྒྱལ་བ་རིན་པོ་ཆེ་བཅིངས་འགྲོལ་དམག་མིའི་སྨན་ཁང་ལ་བོད་ཀྱི་སྨན་ཁང་རུ་རེད། བཅིངས་འགྲོལ་དམག་མིའི་དམག་སྒར་ལ་ཡ་བོད་ཀྱི་སླེབས་ཚར་རེད། རྗེས་ལ་ག་རེ་བྱས་ཡོང་། དེ་དུས་མི་འདྲ་གཅིག་བྱུང་ཡོད་རེད། སྐུ་སྲུང་དམག་མི། སྐུ་སྲུང་སྡེ་དཔོན་ཕུན་ཚོགས་བཀྲ་ཤིས་བྱས། ནམ་རྒྱུན་ང་ཕར་ཚུར་འགྲོ་དུས་སྐུ་སྲུང་དམག་མི་མཉམ་དུ་འགྲོ་གི་ཡོད་རེད་པ། བྱས་ཙང་སྔོན་ལ་ཡ་ཉི་མ་གཅིག་གཉིས་ཀྱི་གོང་ལ་ཡ་སྡེ་དཔོན་དེ་ནས་ཡ་ལམ་ཁ་དེ་ཕྱིན་ལྟ་ག་ཕྱིན་འདུག་ག་དེ་དུས་རྒྱ་མི་འདི་གཟིགས་ས། ཕ་གི་འདི་ཅོག་རེད། ཕ་གི་ཨ་ནི་ག་ཚོད་འདུག་ཟམ་པ་ཅོག་རེད། དཔེ་ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད་འགྲོ། དེ་ནས་ཕར་རྩེ་ཕོ་བྲང་མདུན་དེ་ཟམ་པ་རུ་ཞིག་དེ་ནས་ཕར་ཚུར་ཟམ་པ་ཞིག་ཡོད་རེད་ད། འོ་ཟམ་པ་འདི་བརྒལ་ནས་སྐུ་སྲུང་དམག་མི་ཡོང་ཆོག་གི་མ་རེད། ནམ་རྒྱུན་དེ་འདྲ་སྐད་ཆ་ཡོད་མ་རེད། དེ་འདྲ་ཞིག་བྱུང་བ་རེད་ད། སྐུ་སྲུང་དམག་མི་མེ་མདའ་འཁྱེར་ཡོང་གི་ཡོད་རེད་པ། ད་ཟམ་པ་འདི་ཚུན་ཆད་ནས་ཨ་ནི་འགན་ང་ཚོས་འཁྱེར་གྱི་རེད། རྒྱ་མི། ཨ་ནི་སྐུ་སྲུང་བོད་པའི་སྐུ་སྲུང་ཡོང་ན་འགྲིག་མ་རེད། ཟེར་འདི་སྡེ་དཔོན་ཡ་མ་རུ་ཚན་དེ་ག་ཡིན་ནའང་ཟེར་འདི་འདྲ་ཟེར་གི། འདི་གཅིག་བྱས། ཤེས་སོང་ཨ། དེ་ནས་ཚེས་པ་2་3་4་མ་ད་ཚེས་པ་10་11་12་13་དུ་བ་ཨ་ནི་དགོང་དག་རེ་ཞིག་རྒྱ་མི་དམག་མི་ཨ་ནི་དེ་མཚོ་བོད་རླངས་འཁོར་འགྲོ་ལམ་ཟེར་དེ་ནས་རྒྱ་མི་དམག་མི་དགོང་དག་རེ་ཞིག་བེད་དབོར་ཡག་ཅིག་ཨ་ནི་ཊྲག་རྒྱ་མི་དམག་མི་ཡོང་ཡག་དང་ཨ་ནི་མེ་སྒྱོགས་དབོར་དེ་ཡང་མང་པོ་ཞེ་པོ་ཅིག་དགོང་དག་རེ་ཞིག་བྱུང་བ་རེད། དེ་ང་ནུབ་གླིང་ག་ང་ཉལ་ས་ནས་དེ་མོ་ཊའི་སྐད་གོ་གི་ཞེ་པོ་ཅིག་འགྲོ་བསྡད་ཡག་བྱུང་སོང་། ཟེར་ན་རྒྱ་མིས་དམག་ཟོག་ཞེ་པོ་ཞིག་རྒྱག་གི་འདུག་དེ་ནས་རྩེ་ཕོ་བྲང་གི་མདུན་ཕ་གིའི་གྲིབ་ཚེ་མཆོག་གླིང་། ཁྱེད་ཚོ་ཁ་ཤས་ངོ་ཤེས་ཀྱི་རེད་པ། གྲིབ་ཚེ་མཆོག་གླིང་ཤེས་ཀྱི་མེད། ཨོ་ཀེ་རྨོ་དེ་ཤེས་ཀྱི་མི་འདུག་པ་ཨིན་ད། ར་སྟོད་རེད་པས་སྟོད་པ་རེད་པས། ག་ནས་རེད། ག་གྲོ་མོ། གཞན་ལྷ་ས་ཁྲིད་དེ་རེད། དེ་ནི་ཞབས་འདྲེན་རེད། གྲོ་མོ་མོ་གཅིག་ལྷ་སའི་གནས་སྟངས་རེད་མ་ཤེས་ན་ནི་རྫོར་པོར་བྱུང་། གྲོ་མོ་ག་ནས་རེད། ཨོ་རུ་པིན་ཁང་ང་དེ་འགྲོ་མྱོང་། ང་དུང་དཀར་དགོན་པ་ཟླ་བ་ཁ་ཤས་ཤིག་བསྡད་པ་རེད་པ། བྱས་ཨ་ནི་ཚུར་དེ་ག་རེ་རུ་པིན་ཁང་ཟེར་གཅིག་བྱས། ཨ་ནི་གི་ལིང་ཁང་ཟེར་གཅིག་བྱས། ང་དེ་དུས་ད་འཆམ་འཆམ་ཞེ་པོ་ཅིག་འགྲོ་གི་རེད་ད། རི་ལ་འཛེགས་ནས་ད། ད་ལྟ་གྲོ་མོ་དུང་དཀར་དགོན་པའི་རྒྱབ་རི་བྱེད་པ་རེད་པ། དེ་ཤེས་ཀྱི་རེད་པ་ད། ཡ། ད་རྨོ་དེ་གྲོ་མོ་ཡིན་ཟེར་ལབ་པ་མ་གཏོགས་ངོ་ཐོག་བདེན་པ་ཡིན་མིན་ཐེ་ཚོམ་རེད་འདུག་བ། ག་བྱས་པ་ད། གང་ལྟར་ཉིན་རེ་བཞིན་དུ་བོད་ཀྱི་རྒྱ་མི་ཛ་དྲག་རུ་འདུག་གྲིབ་ཚེ་མཆོག་གླིང་ལ་ཡང་བོད་ཀྱི་མེ་སྒྱོགས་དམག་སྒར་ཅིག་ཡོད་རེད། དེ་རྩེ་ནས་ངས་མཐོང་གི་རེད། རྒྱང་ཤེལ་ནང་ནས་ངས་ལྟ་མྱོང་། བྱས་ནས་མེ་སྒྱོགས་དམག་སྒར་མེ་སྒྱོགས་ཡིན་དུས་ནམ་རྒྱུན་དེ་དམག་སྦྱོང་འདྲ་བྱེད་པའི་ཁ་ཐུག་ལ་མ་གཏོགས་ཁ་བཅུ་གཡོག་བཞག་འདུག་བ། ཁེབས་གཡོག་བཞག་འདུག་བ། ད་ཟླ་བ་གསུམ་པའི་ཚེས་པ་ཕལ་ཆེར་ལྔ་དྲུག་དེ་བ་ནས་དེ་མེ་སྒྱོགས་དམག་སྒར་གྱི་མེ་སྒྱོགས་དེ་རིགས་ཁེབས་བཤུས་བཞག་ས་དེ་རྩེ་ནས་དོ་སྣང་བྱུང་བ་རེད། ད་གང་ལྟར་རྒྱ་མིས་དྲག་གནོན་བྱེད་ཡ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་དེ་དུས་ང་ཕོད་བརྒྱུད་ནས་རྒྱ་མི་ལྷ་སའི་རྒྱ་མི་དམག་དཔོན་ལ་ངས་དེ་འབྲེལ་བ་བྱེད་ཀྱི་ཡོད་རེད། ད་ལྷིང་འཇགས་ཡོང་ཡག་རུ་ཅིག་བྱས་ནས་ཨ་ནི། ཉི་མ་གཅིག་ང་ཕོད་ཀྱི་ཕྱག་བྲིས་གཅིག་ནང་འདི་འདུག་དེ་དུས་ངས་ཐན་ཀོན་སན་ལྷ་ས་ལ་ཐན་ཀོན་སན་ལ་ཡང་ངས་ཡི་གེ་འདི་འདྲ་བྲིས་པ་རེད། ད་ལྷིང་འཇགས་པ་བྱེད་རོགས་བྱེད་ཟེར་ནས། བྱས་ནས་འོ་དེ་འདྲ་བྱས་པ་རེད། ད་གང་ལྟར་ང་ཕོད་ཀྱི་ཡི་གེ་རྗེས་མ་གཅིག་དེ་ད་མཇུག་ཤོས་དེ་རེད། དེ་ནང་ལ་ཡང་ཨ་ནི་ང་ཕོད་ཀྱིས་འདི་བྲིས་ཤག་ནུབ་གླིང་ག་ད་ཕོ་བྲང་དེ་འདྲ་སྡེ་ཚན་སྡེ་ཚན་ཁག་ཁ་ཤས་ཡོད་པ་ཡིན་ཙང་སྐུ་མདུན་བཞུགས་སའི་ཕོ་བྲང་དེ་འདུག་ས་བཀྲ་ཞིག་བྲིས་འདུག་རྟགས་ཤིག་རྒྱབ་རོགས་གྱིས། དེའི་ཉེན་ཁ་མ་ཡོང་བ་ཨ་ནི་བྱེད་ཀྱི་ཡིན། ཟེར་ད་དེ་ཚོད་མ་ཐིག་པ་ཞིག་འདུག་ང་། ཉེན་ཁ་མ་ཡོང་ཡག་དོན་དག་ཡིན་འགྲོ། ནག་ཐིག་འཁྲུགས་ནས་ད་དེ་འབེན་ལ་བཞག་ནས་དེ་གཏོར་ཡག་ཡིན་འགྲོ། ད་མ་ཤེས་པ་བཟོ་ཞིག་འདུག་ག་རེད་པ། རྒྱ་མི་གང་ལྟར་ནམ་རྒྱུན་54་ལོར་ང་རྒྱ་ནག་ལ་ཕྱིན་པ་རེད། མའོ་ཙེ་ཏུང་མཉམ་དུ་འབྲེལ་བ་ཡག་པོ་ཞེ་དྲག་ཡོད། དེ་ནས་55་ལོ་ལ་ཡ་ལྷ་ས་ཡར་སླེབས་པ་རེད། ངས་དེ་དུས་ད་རྒྱ་མི་དཔོན་པོ་ད་ལྷ་ས་དམག་ཁུལ་ཁང་གི་དམག་སྤྱི་རེད། མི་ཡག་པོ་ཞེ་པོ་ཅིག་ཀྲང་གོ་ཧྭ། ཟེར་ང་མི་ནས་ཡར་པེ་ཅིན་ནས་ཡར་ལྷ་ས་ཡར་ལོག་ཡོང་གི་ཡོད་རེད། ཀྲང་གོ་ཧྭ་ལྷ་ས་ནས་པེ་ཅིན་མར་འགྲོ་གི་འདུག་ངས་ཡང་ད་དེ་ཀོང་ཀོའི་ནང་ལ་ཡ་ཐུག་སོང་། སྤོ་མར་ཡོང་གི་འདུག་ང་ཡར་ཡོང་གི་ཡོད་རེད། ངས་སྤོ་ལ་ཡ་འདི་ལབ་ཡིན། ན་ནིང་54་ལོ་ལ་ང་འདི་ནས་མར་ཕྱིན་པའི་ཁ་ཐུག་ལ་སེམས་ལ་ཡ་ང་ཡོད། ཨ་ནི་ཞེད་སྣང་ཡོང་གི་ཡོད། ག་འདྲ་བྱས་ཡོང་བསམ། ད་ད་རེས་མི་གི་པེ་ཅིན་ལ་ཡ་མའོ་ཙེ་ཏུང་ཐུག་ཚར་མང་པོ་སྐད་ཆ་བཤད་བྱས་ནས་ད་པའི་སེམས་ལ་པའི་ཚོད་རུ་པའི་ཆ་ཚང་ཐིག་ནས་པའི་གདེང་འཁེལ་བྱས་བྱས་པའི་སེམས་པའི་ག་ཟེར་རེད་ད་པའི་སྤྲོ་སྣང་ཅིག་ཡོད་པ་བྱས་བྱས་འདུག་སོ། སེམས་ལ་པའི་གདེང་འཁེལ་བྱས་ནས་ཡང་ཡོང་གི་ཡོད། ངས་ཀྲང་གོ་ཧྭ་ལབ་ཡིན། དེ་ཡིན་ཡིན་འདུག་ཟེར་ནས་དེ་འདྲ་བྱུང་བ་རེད་ད།